ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གྱི་གནས་ཚུལ་འགྲོ་བཞིན་པ་གཅིག་དེ་ཆི་རེད་འདུག་ཟེར་ཙམ་པ་དང་། ཨ་མི་རི་ཀ་དང་ཨི་ཟི་རལ། ཨི་རན་གསུམ་གྱི་དམག་འཁྲུག་ཆེན་པོ་འདི་གི་ཁྲོད་ནས། ཌོ་ནལ་ཊམ་ཕ་གིས་ཨི་རན་གྱི་ཐོག་ལ་ཉེན་བརྡ་ཅིག་བཏང་བ། ཉེན་བརྡ་དྲག་པོ་ཅིག་བཏང་བ་དེ་དང་འབྲེལ་བའི་ཨི་རན་གྱི་ནང་ལན་འདེབས་ཀྱི་ཐོག་ནས་དེ་ཌོ་ནལ་ཊམ་ཕ་དེ་ཨ་ནི་ཆི་ཟེར་གི་རེད་ཅིག་གསལ་བརྗོད་ཀྱི་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་10ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཁོང་ཚོ་གསུམ་གྱི་དམག་འཁྲུག་འདི་གི་ཁྲོད་ནས། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཡོངས་གྲགས་ཀྱི་ཐོག་ནས་ཨི་རན་ལ་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དེ་ལ་ཨི་རན་གྱིས་ལན་འདེབས་ཀྱི་ནང་ལོགས་ནས་ཨ་ནི་ཅིག་ཌོ་ནལ་ཊམ་ཕ་གསོད་རྒྱུ་ཡིན་པའི་གི་གཟབ་གཟབ་མ་བྱས་ན་ཁོ་རང་ཚོ་གིས་གསོད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲའི་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཉེན་བརྡ་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། ད་གཟབ་གཟབ་ཟེར་ཡོང་དུས་ཙམ་པ་ཚོད་མ་ཟིན་པ་ཡིན་ན་ཟེར་ཡ་ཅིག་རེད་པ། དེ་འདྲ་རེད་ཤག་ད་དེ་ཆི་ཟེར་གི་རེད་གོ་ཅིག་ཡོང་ལུགས་ཡོང་སྟངས་འདྲ། དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ད་ད་ལྟ་ཡིན་ན་ཁོང་ཚོ་གསུམ་བར་ལ་ཧ་ཅང་གི་ཛ་དྲག་ཆེན་པོ་གི་ཐོག་ནས་དམག་འཁྲུག་འགྲོ་བཞིན་པ་དང་། བཤད་སྲོལ་བྱས་པ་ཡིན་ན་ད་ལྟ་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་གཙོ་འཛིན་པི་ཊར་ཧེག་སེཐ་ལོ་ཡ། ད་དེ་རིང་ཨ་མི་རི་ཀ་གི་དྲག་རྒོལ་དེ་སྔོན་རྩ་བ་ཉིད་ནས་བྱས་མ་མྱོང་ཡ་དེ་འདྲ་གི་དྲག་རྒོལ་དྲག་མོ་ཅིག་ཨི་རན་གྱི་ཐོག་ལ་བྱེད་རྒྱུ་གི་གང་ལྟར་དེ་འདྲ་གི་ཉེན་བརྡ་གཏོང་ཐུབ་མ་སོང་། ད་དེ་གང་འདྲ་འདྲ་ཅིག་ཆགས་ཀྱི་ཡོད་ན། གང་ལྟར་ཁོ་རང་ཚོ་བར་ལ་ད་ཧ་ཅང་གི་ཛ་དྲག་ཆེན་པོ་གི་ཐོག་ནས་དམག་འཁྲུག་འགྲོ་བཞིན་པ་དེ་འདྲ་རེད་ནི་ལས་རེད། དེ་ཡིན་དུས་ཙམ་པ་ད་ཁ་སང་ཕྱི་ཟླ་3པའི་གི་ཚེས་པ་9དེ་ལ་ཌོ་ནལ་ཊམ་ཕ་གིས་ཡོངས་གྲགས་ཀྱི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་གནས་ཚུལ་བཀོད་པ་དེ་ཆི་རེད་འདུག་ཟེར་དུས། ད་གཙོ་བོ་དེ་ཨི་རན་གྱི་སྟངས་འཛིན་འོག་ལ་ཡོད་པའི་གི་འཛམ་གླིང་གི་ཆུ་ལམ་གཙོ་བོ་གཅིག་ཆགས་བསྡད་པ་ཟེར་ཡ་ཅིག་རེད་པ། ཧོར་མུ་ཛི་ལོ་ཡ། ད་དེའི་ཨ་ནི་ཅིག་དེ་སྔོན་ཨི་རན་གྱིས་ད་ཆི་ཟེར་གོ་བཀག་སྡོམ་ཡོངས་སུ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། ད་དེ་བྱས་ནས་ཨ་ནི་ཅིག་དེ་དང་གཅིག་ཨ་ནི་རྙིང་པ་དེ་འདྲ་ཡིན་ན་ད་ཁོ་རང་ཚོ་བར་ལ་དམག་འཁྲུག་བྱུང་ནས་ད་ཕན་ཚུན་བར་ལ་སྣུམ་གྱི་ལྟེ་གནས་དང་ད་ནུས་ཤུགས་ཀྱི་ལྟེ་གནས་དེ་འདྲ་ལ་དྲག་རྒོལ་མང་པོ་བྱེད་རེས་བྱེད་ཡོང་དུས། དེའི་གི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ནུས་ཤུགས་དང་འབྲེལ་བའི་གི་ཧ་ཅང་གི་བརྡབ་གསིག་ཆེན་པོ་ཅིག་བཟོས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད། དེ་ཡིན་ཙང་མ་ད་དེ་འདྲ་ཅིག་གི་གནས་ཚུལ་གྱི་ཁྲོད་ནས་ཨ་ནི་ད་ལྟ་ཨི་རན་གྱི་སྟངས་འཛིན་འོག་ལ་ཡོད་བསྡད་པ་བཀག་སྡོམ་བྱས་པའི་གི་ཆུ་ལམ་ཧོར་མུ་ཛི་ལོ་ཡ། ད་དེའི་ནང་ལོགས་ནས་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ད་འཛམ་གླིང་གི་དམིགས་བསལ་གྱི་སྣུམ་དང་ནུས་ཤུགས་དེ་འདྲ་གི་ཚོང་འབྲེལ་ཕར་ཚུར་འགྲོ་རྒྱུ་བཀག་སྡོམ་མི་བྱེད་རྒྱུ་ཟེར་གྱི་རེད་པ། ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཌོ་ནལ་ཊམ་ཕ་གིས་ཨི་རན་གྱི་ཐོག་ལ་ཉེན་བརྡ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ཉེན་བརྡ་ནང་ལོགས་ལ་བཀོད་པ་དེ་ཆི་རེད་འདུག་ཟེར་ཙམ་པ་ད། གལ་སྲིད་མུ་མཐུད་ནས་ཨི་རན་གྱིས་ཆི་ཟེར་གི་རེད་གོ་ཅིག་ཧོར་མུ་ཛི་ལོ་ཡ་ཆུ་ལམ་དེ་བཀག་སྡོམ་བྱས་ནས་ཕི་ནང་ནས་གྲུ་གཟིངས་དེ་འདྲ་སླེབས་པ། ལྷག་པར་དུ་ཨ་མི་རི་ཀ་གི་གྲུ་གཟིངས་དེ་འདྲ་ཕི་ནང་ལ་གཏོང་རྒྱུ་བྱེད་བསྡད་གི་མི་འདུག་ད་དེ་འདྲ་གཏོང་འོང་དུས། དེ་ལ་ཨ་ནི་ཅིག་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དང་ཅིག་མ་རུང་བ་གི་བྱ་སྤྱོད་དེ་འདྲ་བྱས་པ་ཡིན་ན། དེ་ནས་ཨ་མི་རི་ཀ་གི་ངོས་ནས་དེ་སྔ་ཨི་རན་ཁོ་རང་ཚོ་གི་མགོ་ཐོག་ལ་རྒྱག་པའི་དྲག་རྒོལ་བྱས་པའི་ག་ཚོད་བྱས་ཡོད་པ་ཡིན་ན་དེ་ལས་ཀྱང་ཨ་ནི་ཅིག་ལྡབ་20ཙམ་གྱི་ཚབས་ཆེ་བ་དེ་འདྲ། ཆི་ཟེར་གི་རེད་གོ་ཨི་རན་གྱི་ཐོག་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་ཌོ་ནལ་ཊམ་ཕ་གིས་ཉེན་བརྡ་ཅིག་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ནི་ད་ལྟ་ད་ཨི་རན་གི་ཁོ་རང་ཚོ་གི་དྲག་རྒོལ་བྱེད་ས་གི་ད་དམིགས་བསལ་གྱི་དམིགས་འབེན་ཡང་ན་དམག་གི་ས་ཚིགས་ད་ག་བ་ཡིན་པ་ཡིན་ན་དེ་ཚོ་དཔེ་མི་སྲིད་ཀྱི་གཏོར་རྒོལ་གཏོང་ལས་སླ་པོ་དེ་འདྲ་ཡོད་ཚུལ། དེ་ཡིན་ཙང་མ་ད་དེ་ཚོ་ནི་ཅིག་ཡོངས་སུ་རྫོགས་པ་དེ་གཏོར་རྒོལ་གཏོང་ནས་ནི་ཅིག་དུས་ནམ་ཡང་ཡར་བསྐྱར་སྐྲུན་མི་ཐུབ་ཡ་དེ་འདྲ་བཟོ་རྒྱུ་གི་ཁོ་རང་གི་ཉེན་བརྡ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ད་ཉེན་བརྡ་དེ་འདྲ་གཏོང་འོང་དུས་ནི་ཅིག་ཨི་རན་དེ་ད་རྒྱལ་ཁབ་དེ་རྦད་དེ་བེམ་པོ་ནང་བཞིན་གི་དེ་འདྲ་གི་རྒྱལ་ཁབ་ཅིག་ཆགས་རྒྱུ་མ་གཏོགས་གཞན་པ་གང་ཡང་མེད་ཚུལ། བེམ་པོ་ལོག་དུས་ཙམ་པ་ད་ནུས་པ་གང་ཡང་མེད་རྒྱུ་ཟེར་ཡོད་གོ་ར། ད་གང་ལྟར་དེ་འདྲ་ཡིན་པ་ཤེས་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་འདྲ་ཅིག་ཡིན་དུས་དེ་འདྲ་ཡིན་ན་ད་ད་རེས་ཨ་མི་རི་ཀ་གི་ཨ་ནི་ཅིག་དཔེ་མི་སྲིད་ཀྱི་ཆི་ཟེར་གི་རེད་གོ་ཅིག་ལེགས་བཤད་ཆེན་པོ་ཅིག་ཡིན། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་གྱི་ཇི་སྲིད་ཡུན་རིང་དེ་བཞིན་གྱི་ཆུ་ལམ་དེ་བརྒྱུད་ནས་འགྲོ་བསྡད་མཁན་གྱི་འཛམ་གླིང་གི་ནི་ཚོང་འབྲེལ་སུ་འདྲ་ཅིག་ཡིན་ན་ད་དེ་ཚོ་ལ་ཉེན་ཁ་ཆེན་པོ་ཅིག་ཡིན་ཟེར་ནས་ད་ཌོ་ནལ་ཊམ་གྱིས་དེ་འདྲ་བཤད་པ་དང་། དེ་འདྲ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་ཡིན་ན་ཅིག་ཨ་མི་རི་ཀ་གི་བྱ་སྤྱོད་འདི་ལ་ཆི་ཟེར་གི་རེད་གོ་ཅིག་རྗེས་སུ་ཡི་རང་དང་བསྔགས་བརྗོད་ཆེན་པོ་བྱེད་རྒྱུ་ལ་ཨ་ནི་རེ་བ་ཡོད་ཟེར་རྒྱུ་ཡོད་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་བཀོད་ཡོད་པ་ཅིག་ཆགས་བསྡད་ཤག་རེད། དེ་ད་ཁོ་གི་ཉེན་བརྡ་དེ་འདྲ་གཏོང་བ་ཙམ་གྱིས་ཨི་རན་གྱི་ཨ་ནི་ཅིག་ཕར་ནས་ཆུ་ལམ་མངག་རྒྱུ་དང་ཅིག་ཉེན་ཁ་མི་བཟོ་རྒྱུ་ཟེར་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད་བ། རེད་དེ་ད་ཁོ་བཤད་སོ་བཤད་པ་ཡིན་ན་ཨ་ནི་ཅིག་ཡོང་ཤག་ཤག་ཐོག་ནས་དེ་འདྲ་མ་བཤད་པ་ཡིན་ན་ཨ་ནི་ཅིག་དེ་སྔོན་བརྗོད་པ་ལས་ལྡབ་20་ཙམ་གྱི་མང་བ་གི་རྦད་དེ་ཚབས་ཆེ་བ་དྲག་རྒོལ་བྱེད་ཀྱི་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་ད་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་དེ་འདྲའི་ཅིག་ཐོན་ནས་ད་དེ་ལ་ཨ་ནི་ཅིག་ཨི་རན་གི་ལན་འདེབས་བརྒྱུད་ནས་ཌོ་ནལ་ཊམ་ཕུ་ད་ན་ད་ཚོད་མ་བཟུང་བ་ཡིན་ན་བསད་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་དེ་རེད་དེ་ཤག་དེ་ཡིན་ཙང་མ་ད་དེ་ལ་ཕར་ལན་འདེབས་བྱེད་མཁན་གི་ད་ལྟ་ཨི་རན་གི་ད་གཙོ་འཛིན་ཡོད་ཡོད་མེད་མེད་ཅིག་ཆགས་བསྡད་པ་དེ་འདྲ་ཅིག་བཤད་ཡོད་རེད། ད་ཁོ་འདྲ་ཡིན་ན་སྔོན་མ་ཨི་རན་གི་ཆོས་དཔོན་གཙོ་འཛིན་དེ་བསད་འགྲོ་དུས་འདི་གི་ཨ་ནི་ཆི་ཟེར་གི་རུ་བསྐོ་བཞག་བྱས་པའི་གི་མི་ད་ཁོ་དང་ཧ་ཅང་གི་ཐག་ཉེ་བ། ཨ་ནི་སྐབས་དེ་དུས་ཁོ་བསད་ཁ་ལྷ་མོ་དེ་ལ་ཨ་ནི་ཅིག་ཁོ་རང་ད་ཨི་རན་གི་དམག་འཁྲུག་དང་འབྲེལ་བའི་གི་སྟངས་འཛིན་བྱེད་མཁན་གི་གཙོ་བོ་གཅིག་བཞག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་མང་པོ་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་ད་ལྟ་ཨི་རན་ནང་ལོགས་ཡོད་པའི་སྲིད་གཞུང་ནང་ལོགས་ལས་མི་སྣ་གལ་ཆེ་ཤོས་ཅིག་འདི་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་རེད། ད་ཁོ་འདྲ་ཡིན་ན་ད་ལྟ་ཨི་རན་གི་ཆི་ཟེར་གི་རེད་ཅིག་བླ་མེད་རྒྱལ་ཡོངས་ཀྱི་ད་བདེ་སྲུང་ལྷན་ཁང་གི་གཙོ་འཛིན་ཟེར་ཡ་ཅིག་རེད་བ། Supreme National Security Council ལོ་ཡ་ད་དེ་གི་གཙོ་འཛིན་དེ་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ད་ཁོ་རང་གི་མིང་ལ་ཡིན་ན་འདི་རེད། ཨ་ལི་ལ་རི་ཇ་ནི་ལོ་ཡ་ད་དེ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་ཁོ་གི་ཌོ་ནལ་ཊམ་ཕུ་གི་དེ་འདྲ་གི་ཉེན་བརྡ་གཏོང་བ་དང་འབྲེལ་བའི་གི་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་10་ལ་ཨ་ནི་ཅིག་ཁོ་རང་གི་ཕར་ལན་འདེབས་དམིགས་བསལ་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་གི་ཁྲོད་ནས་ཨ་ནི་ཅིག་ཐ་ན་ཌོ་ནལ་ཊམ་ཕུ་བསད་རྒྱུ་ཡིན་པའི་གི་ཉེན་བརྡ་གཏོང་བའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཉེ་བའི་ཆར་ལ་བྱུང་བའི་གི་ཆེས་གསར་ཤོས་དང་ཆེས་ཉེན་བརྡ་ཆེ་ཤོས་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། སྔོན་མ་ཡིན་ན་ཁོ་བརྡ་ལན་དེ་འདྲ་གཏོང་བསྡད་ཡོད། ད་སྔོན་མ་ཁོ་རང་ཚོ་གི་གཙོ་འཛིན་བསད་ཚར་དུས་ཨ་ནི་ཅིག་ཌོ་ནལ་ཊམ་ཕུ་དེ་ཚོ་ལས་སླ་པོ་རྒྱག་རྒྱུ་མིན་པའི་གི་དེ་འདྲ་བཤད་ནི་རེད། ཡིན་པ་ཡིན་ནའི་དེ་རིང་ནང་བཞིན་གི་ཨ་ནི་ཅིག་རྦད་དེ་བསད་རྒྱུ་ཡིན་པའི་གི་དེ་འདྲ་ད་ཅིག་ཆེས་ཐོག་མ་འདྲ་ཅིག་སྐད་ཆ་གནས་ཚུལ་ཅིག་རེད་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ད་ཁོ་གི་ལན་འདེབས་ནང་ལོགས་གནས་ཚུལ་བཀོད་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་དང་པོ་དེ་ཨ་ནི་ཨི་རན་ཟེར་རྒྱུ་དེ་ཌོ་ནལ་ཊམ་ཕུ་ལ་ཨ་ནི་ཅིག་རྩ་བ་ཉིད་ནས་མི་ཞིབ་རྒྱུ། ལྷག་པར་དུ་ཌོ་ནལ་ཊམ་ཕུ་གི་ཤོག་བུ་གི་ཉེན་བརྡ་གཏོང་རྒྱུ་ཟེར་ཡ་ཅིག་རེད་བ། ད་ང་ཚོ་དབྱིན་ཇི་ནང་ལབ་པ་ཡིན་ན་paper threat ལབ་དུས་ཙམ་པ། ད་དེའི་ཤོག་བུ་སྒང་ནས་ཡི་གེ་བྲིས་ནས་ཨ་ནི་གཅིག་བཤད་གི་གཉིས་བཤད་གི་ཟེར་དེ་མ་གཏོགས་དོན་དངོས་ཐོག་ལ་ལག་བསྟར་གང་ཡང་མེད་རྒྱུ་གི་གནད་དོན་དེ་འདྲ་ཅིག་ལ་གོ་བསྡད་པ་མ་རེད། དེ་ཡིན་ཙམ་པ་ཨ་ནི་ཌོ་ནལ་ཊམ་ཕུ་ཤོག་བུ་སྒང་ནས་བྲིས་པའི་གི་ཨ་ནི་ཅིག་ཉེན་བརྡ་གཏོང་རྒྱུ་དེ་ལ་ཨ་ནི་ཨི་རན་རྩ་བ་ཉིད་ནས་ཞེད་གི་མ་རེད་ཟེར། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཆི་ཟེར་གི་རེད་ཅིག་ཤོག་བུ་གི་རྟགས་ལབ་ཡ་ཅིག་རེད་བ། ཨ་ནི་ཅིག་ཤོག་བུ་སྒང་ལ་རྟགས་བྲིས་པ་ཡིན་ན་ཁོ་རི་མོ་དེ་རྟགས་ནང་བཞིན་རེད། ཡིན་པ་ཡིན་ནའི་རྟགས་ངོ་མ་གི་ཁྱད་ཆོས་དེ་དེ་ལ་ནུས་པ་ཅིག་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཡོང་རྒྱུ་མེད་བསྡད་པ། ཡིན་པ་ཡིན་ནའི་ཁོ་རྟགས་ནང་བཞིན་གི་ཡིན་མདོག་གི་རྫིག་རྫིག་བྱས་བསྡད་པའི་གི་དེ་འདྲ་གི་བཤད་བསྡད་རེད་བ། ཨོ་དེ་ཡིན་ཙང་མ་ད་དེ་འདྲའི་ཅིག་ལ་ཨ་ནི་ཅིག་ཨི་རན་དེ་རྩ་བ་ཉིད་ནས་ཞེད་གི་མ་རེད་ཟེར་ཡ་གི་དེ་འདྲ་གི་ཡིད་ལན་ཅིག་སྤྲད་ཡོད་པ། དེ་དང་མཉམ་དུ་ལ་གཞན་པ་དེ་འདྲ་ཡིན་ན་ཆི་རེད་འདུག་ཟེར་ཙམ་པ། ཨ་ནི་ཅིག་འདས་པའི་གི་ལོ་རྒྱུས་ནང་ལོགས་ལ་ཡིན་ན། ད་ཌོ་ནལ་ཊམ་ཕུ་ཟེར་ན་ད་ཨ་རི་ལ་གོ་ནོ་ལ་མ་རེད། ཨ་རི་ལས་བད་སྟོབས་ཆེ་ཟེར་གི་མངའ་ཐང་ཆེ་བའི་གི་རྒྱལ་ཁབ་དེ་འདྲ་མང་པོ་གི་ཡིན་ན་ལོ་རྒྱུས་ནང་ལོགས་ནས་ཨི་རན་ཟེར་གི་དེ་རྩ་བ་ཉིད་ནས་ཕམ་ཁ་རྒྱག་མ་ཐུབ་ཆུ་གང་ལྟར་དེ་འདྲ་ཡོད་བསྡད་པ་རེད། ད་དེ་དངོས་གནས་དྲང་གནས་ཆགས་བསྡད་ཡོད་རེད། ལོ་རྒྱུས་ནང་ལོགས་ལྟ་བ་ཡིན་ན་ Persian Empire ལབ་འོང་དུས་ཙམ་པ་ཧ་ལས་པ་གི་སྐད་གྲགས་དྲང་བོ་ཡོད་པའི་གི་ནུབ་ཨེ་ཤི་ཡ་གི་མངའ་ཁུལ་ནས་སྐབས་སྔོན་མ། ད་སྔོན་མ་ཟེར་དུས་གནའ་སྔ་མོ་ཟེར་གི་རེད་བ། ཅིག་དབང་སྒྱུར་དྲང་མོ་བྱེད་མྱོང་ཡོད་པའི་གི་དེ་འདྲ་གི་ལོ་རྒྱུས་ཡོད་ཤེས་མི་འདུག་དེ་ཡིན་ཙང་མ་ད་ད་ཚོ་རང་བཞིན་གི་ཁོ་རང་ཚོ་ལ་ཆི་ཟེར་གི་རེད་གོ་ཅིག་ལོ་རྒྱུས་རང་བཞིན་ལྡན་པའི་གི་དམིགས་བསལ་ཅིག་ཡོད་བསྡད་པ་རེད། དེ་ཡིན་ཙང་པ་དེ་འདྲ་གི་ལོ་རྒྱུས་ནང་ལོགས་ལྟ་བ་ཡིན་ན་ཁོ་རང་ཚོ་རྩ་བ་ཉིད་ནས་ད་ལྟ་ཨ་མི་རི་ཀ་ལས་ལྷག་ཙམ་གི་རྒྱལ་ཁབ་མང་པོ་གི་རྩ་བ་ཉིད་ནས་ལྟོ་སྐོར་གཏོང་མ་ཐུབ་ཡ་དང་ཡང་ན་ཕམ་པ་རྒྱག་མ་མྱོང་ཡ་གི་དེ་འདྲ་ཅིག་ཡིན་དུས་ཨ་ནི་ཅིག་ཨ་མི་རི་ཀ་གི་ད་ལྟ་ཕམ་པ་རྒྱབ་རྒྱུ་ཟེར་རྒྱུ་དེ་ཚོ་རྩ་བ་ཉིད་ནས་ཅིག་ཡོང་རྒྱུ་མེད་པའི་གི་གནད་དོན་ཅིག་ཡིན་ཚུལ་གང་ལྟར་དེ་འདྲ་གི་གནས་ཚུལ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ད་མཐའ་མ་དེ་ལ་ཁོ་གི་སྐད་ཆ་ནང་ལོགས་ལ་ཨ་ནི་ཌོ་ནལ་ཊམ་ཕུ་ད་བཟོ་བཟོ་མ་བྱས་ན་བསད་རྒྱུ་ཡིན་ཟེར་ཡོད་ཀྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཨ་མི་རི་ཀ་གིས་ཨི་རན་རྩ་མེད་བཟོ་རྒྱུ་གི་ཅིག་བསམ་བློ་འཆང་རྒྱུ་དང་འཆར་གཞི་བཅངས་པ་ཡིན་ན་དེ་འགྲུབ་རྒྱུ་མེད་པ་ཅིག་ཡིན་དུས། ཨ་ནི་ཅིག་བཟོ་བཟོ་མ་བྱས་པ་ཡིན་ན་ཁྱེད་རང་ཨ་ནི་ཁྱེད་རང་རང་ཉིད་ཨ་ནི་རྩ་མེད་བཟོ་རྒྱུ་གི་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་ནས་གང་ལྟར་རྡོག་རྡོག་དེ་འདྲ་ཅིག་བཤད་ཤག་དེ་ལབ་དུས་ཙམ་པ་རྡོག་རྡོག་ཅིག་བཤད་ཡོད་ཟེར་ཙམ་པ་ད་ཅིག་ཚོད་བཟུང་བཟོ་བཟོ་མ་བྱས་པ་ཡིན་ན་ད་ཆི་ཟེར་གི་རེད་ཅིག་ཚྭ་ལ་ཚོད་མེད་ན་ཤ་ལ་འདྲེས་མེད་ཟེར་ཡོད་ཀྱི་རེད་བ། ད་ཤ་ནང་ལོགས་ཤ་བཙོས་པ་ཡིན་ན་ཤ་ནང་ལོགས་ཚྭ་ཏག་ཏག་ཅིག་མ་འཇོག་པ་ཡིན་ན་མང་པོ་འཇོག་སོང་བ་ཡིན་ན་དེ་ཚྭ་དེ་མང་དྲགས་ནས་ཤ་གི་བྲོ་བ་ཁོ་རང་བརླག་འགྲོ་ཡ་གི་དེ་འདྲ་གི་གནད་དོན་ཡོད་བསྡད་པ་རེད། ད་གཏམ་དཔེ་དེ་ཡིན་ཙམ་པ་དེ་ནང་བཞིན་གི་ཨ་ནི་ཅིག་ད་ཨ་མི་རི་ཀ་དེ་ཧ་ལས་པ་གི་ཆི་ཟེར་གི་རེད་ཅིག་ད་ཧམ་པ་ཚ་བོ་ཟེར་གི་རེད་བ་ཟེར་ན་རེད། ཡང་ན་འབོད་ཤུགས་ཚ་བོ་ཟེར་ན་རེད། ཡང་ན་མཁས་བླངས་ཆེན་པོ་ཟེར་ན་རེད། གང་ལྟར་དེ་འདྲ་གི་ཞབས་ཞུ་ཧ་ལས་པ་གི་བཙོག་པ་ཅིག་འདི་འདྲ་ཅིག་བྱས་བསྡད་དུས། ད་དེ་ལ་ཚོད་བཟུང་ན་མ་གཏོགས་པའི་གི་དེ་ནི་མཐའ་མ་དེ་ལ་ཨ་ནི་ཅིག་རང་ཉིད་མགོ་ལ་ཨ་ནི་ཅིག་ཡོང་རྒྱུ་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་ཡ། ཡང་ན་རྡོག་རྡོག་དེ་མཐའ་མ་དེ་ཁྱོད་རང་སོ་སོ་རང་ཉིད་མེད་པ་བཟོ་རྒྱུ་རེད་ཟེར་ཡོང་དུས་ད་ཁོ་རང་ཚོ་གི་ཅིག་བསད་རྒྱུ་ཡིན་པའི་གི་ཉེན་བརྡ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་ད་དེ་འདྲ་ཡིན་ན་ཨི་རན་དང་ཨ་མི་རི་ཀ་གཉིས་བར་རུ་ནས་ཐད་ཀར་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་ཕན་ཚུན་ད་ཉེན་བརྡ་གཏོང་རེས་ཀྱི་ནང་ལོགས་ནས་ཨི་རན་གྱིས་ཨ་མི་རི་ཀ་ལ་ཉེན་བརྡ་གཏོང་གི་ཆེས་ཆེ་ཤོས་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་གནས་ཚུལ་རེད་ཤག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་ས་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།